པོ་མཆོག་དེ་ང་ཚོའི་མགོན་སྐྱབས་གོང་ས་བླ་ན་མེད་པ་བཀའ་སློབ་ལམ་སྟོན་པ་ཡིན་པ་བཅའ་ཁྲིམས་ཀྱི་ངོས་ལེན་དང་དོན་ཚན་དང་པོ་གཞིར་བཟུང་གིས་ལུང་དེ་རང་ལ་ ལུང་དེ་རང་ལ་འགྲེལ་བཤད་རྒྱག་ཐུབ་པ་ཡིན་ན། ང་ཚོའི་བོད་གཞིས་བྱེས་གཉིས་ཀྱི་གོང་བུ་གཅིག་གྱུར་གྱི་ནུས་པ་དེ་འདེགས་ཐུབ་ཀྱི་རེད། ངས་དེ་གལ་ཆེ་ཤོས་ཤིག་རེད་དྲན་གྱི་ཡོད། དེ་ཡིན་པ་མ་ཟད། རྒྱ་ནག་གཞུང་ཡིན་ན་ཡང་བོད་གཞུང་ལ་སྐད་ཆ་བཤད་ཀྱི་མིན། ཁོ་ཚོ་ཁྲིམས་འགལ་རེད་ཟེར་ནས་ག་ཚོད་བཤད་པ་ཡིན་ན་ཡང་། ང་རང་ཚོ་ཚགས་ཚུད་པོ་ཞིག་ཡོང་བ་ཡིན་ན། ཁོ་རང་ཚོས་ཚུར་ཡ་ལན་མི་བྱེད་ཐབས་མེད་ཆགས་ཀྱི་རེད། གལ་སྲིད་ང་རང་ཚོའི་ནུས་ཤུགས་དེ་འཐོར་བ་ཡིན་ན། ཁོ་ཚོས་ཡ་ལན་གང་ཡང་བྱེད་ཀྱི་མ་རེད། དེ་ཡིན་དུས་ངས་དེ་གཅིག་ཞུ་འདོད་བྱུང་སོང་། གསུམ་པ་དེའི་ཐོག་ལ་བོད་ཀྱི་གནས་སྟངས་ཀྱི་སྟོབས་ཤུགས་དེ་མུ་མཐུད་ནས་ཉར་དགོས་ཀྱི་ཡོད་པ་ཡིན་ན། རྒྱ་ནག་གིས་འབད་བརྩོན་ག་འདྲ་བྱས་ཀྱང་གཏོར་མི་ཐུབ་པ་དེ་བོད་གཞིས་བྱེས་བར་གྱི་འབྲེལ་ཐག་དེ་རེད། འབྲེལ་ལམ་དེའི་བར་ལ་གཏོར་བཤིག་དང་འགལ་ཟླ་བཟོ་ཡས་དེ་རྒྱ་ནག་གཞུང་གིས་ད་ལྟའི་བར་དུ་མངོན་དང་ལྐོག་གི་ངན་བྱུས་འཐེན་བསྡད་པ་རེད། དེ་འདྲ་དེ་ག་འདྲ་ཞིག་ཉར་ཐུབ་པ་རེད། ང་ཚོས་ད་ལྟ་བར་དུ་ང་ཚོར་དཔེ་ཡག་པོ་བྱ་རྒྱུ་ཡོད་རེད། རྒྱ་མི་ང་ཡིན་ཟེར་མཁན་89ལོ་ནས་ད་ལྟའི་བར་དུ་ཚང་མ་ཕྱི་ཡི་རྒྱལ་ཁབ་ཁག་ལ་བཙན་བྱོལ་དུ་ཕེབས་ཡོད་རེད། དེ་ཡང་ཁོ་རང་ཚོ་ཕྱི་ལ་སླེབས་ཚར་བའི་རྗེས་ལ། རྒྱ་ནག་ནང་ཁུལ་གྱི་མི་མང་དང་མང་གཙོའི་ལས་འགུལ་སྤེལ་མཁན་གཉིས་ཀྱི་བར་ལ་འབྲེལ་ཐག་ཆད། ལྷག་པར་དུ་ཁོང་ཚོ་མཉམ་དུ་རུབ་རུབ་བྱེད་སའི་སྒྲིག་འཛུགས་ང་ཚོ་ལྟ་བུ་ལས་ཁང་དང་གཞུང་ཞིག་མེད་པ་ཡིན་ཙང་། ཁོང་ཚོ་ག་དུས་ཡིན་ན་ཡང་ནུས་པ་གཅིག་ཏུ་སྒྲིལ་ཐུབ་ཀྱི་མེད། དེ་ཡིན་དུས་མི་རེ་རེས་ཚོགས་པ་རེ་རེ་བཙུགས། མི་རེ་རེས་སྒྲིག་འཛུགས་རེ་བཙུགས། ང་ཚོ་ཕྱི་ལོགས་ཀྱི་རྒྱ་མི་མཉམ་དུ་ཚོགས་འདུ་འཚོགས་ཡོང་དུས། ཚང་མས་ཚོགས་གཙོ་དེ་ལ་མ་འོངས་པའི་སྲིད་འཛིན་དང་སྲིད་བློན་རྐྱང་རྐྱང་གི་མིང་གཞུང་རེ་སྤྲད་ཀྱི་ཡོད། དེ་འདྲ་ཞིག་བཟོ་དགོས། དེ་འདྲ་ཞིག་བཟོ་དགོས་པ་དེ་རྒྱ་ནག་གཞུང་གིས་དེའི་བར་ལ་འགལ་ཟླ་བཟོ་བའི་རྩོམ་ཡིག་འདྲ་མིན་སྣ་ཚོགས་སྤེལ་ཏེ་འགལ་ཟླ་བཟོ་ཡི་སྲིད་བྱུས་དེ་ང་ཚོ་བཙན་བྱོལ་གཞུང་ནང་དུའང་ད་ལྟའི་བར་དུ་བཟོ་ཡོང་གི་ཡོད་རེད། དེ་ཚོ་ང་ཚོས་ག་དུས་ཡིན་པ་ཡིན་ན་ཡང་། རྒྱ་མིས་ང་ཚོ་སྤྱི་ཚོགས་དེ་ཁ་བྲལ་དུ་གཏོང་རྒྱུ་ངན་བྱུས་དེ་དང་པོ་ཉིད་ནས་ཡོང་མ་ཐུབ་པའི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་སྲ་ཐག་ཐག་ཞིག་བཟོས་པ་ཡིན་ན། ཁོ་ཚོ་དེའི་བར་ལ་འཛུལ་ས་ལམ་ཁ་དེ་མེད་པ་ཆགས་ཀྱི་རེད། དེ་ཡིན་དུས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་སྲིད་བྱུས་ཟེར་བ་དེ་ཕར་ཕྱོགས་ཀྱི་དགྲ་བོ་གཏོར་བའི་སྲིད་བྱུས་དེ་རེད། ཁོ་ཚོ་ལ་དཔེ་བཞག་ས། ཁོ་ཚོ་ལ་དཔེ་ཞིག་ཡོད་རེད། ཁང་པ་ཆེན་པོ་ཞིག་ གཏོར་དགོས་པ་ཡིན་ན་དང་པོ་ནས་ཡོངས་རྫོགས་གཏོར་ཐུབ་ཀྱི་མ་རེད། དེས་དང་པོ་རྩིག་པ་ལ་བུ་ག་བཏོན། དེ་ནས་ས་ཕག་གཅིག་བཏོན་གཉིས་བཏོན་གྱིས་མཐའ་མཇུག་ཁང་པ་གཅིག་འདེབས་རྒྱུའི་སྲིད་ཇུས་རེད། ང་རང་ཚོའི་ནང་ལ་བསམ་ཚུལ་མ་མཐུན་པ་དང་དགོངས་ཚུལ་མ་འདྲ་བ་བྱུང་བ་ཡིན་ན། ཁོང་ཚོས་ཕར་འཐེན་གང་ཐུབ་ཀྱིས་འཆར་གཞི་སྒྲིག་གི་ཡོད། འཆར་གཞི་སྒྲིག་གི་རེད། འཆར་གཞི་དེའི་ནང་ལ་ཁོང་ཚོས་མཐུན་རྐྱེན་འདྲ་མི་འདྲ་བསྐྲུན་གྱི་ཡོད་ལ། ད་ལོ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱིས་སྲིད་ཇུས་གསར་པ་ཞིག་བཏོན་ཡོད་ཞེས་བརྗོད་ན། ལོ་རབས་80་གྲངས་ལོའི་རྗེས་ལ་བོད་ནང་ཡོང་མཁན་ཚོ་རེད། ཨོ་དགོངས་དག་བོད་ནས་ཡོང་མཁན་དེ་ཚོ། དེ་ཡང་སྔོན་མ་ཡིན་ན། དེ་རིགས་ངོ་ལོག་པ་ཞེས་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་། ད་ལྟ་སྲིད་ཇུས་གསར་པ་དེའི་ནང་ལ་80་གྲངས་ནང་བོད་ནས་ཕེབས་པ་ཚོ་དེང་སང་གདན་ས་དང་དགོན་པའི་ནང་གི་དགེ་བཤེས་དང་ལས་ཀྱི་སྣེ་མོ་བ་མང་པོ་སླེབས་ཡོང་གི་ཡོད་པ་དང་། བཙན་བྱོལ་གཞུང་གི་སྒྲིག་འཛུགས་དེའི་ནང་ལ་མང་པོ་ཞིག་སླེབས་ཡོང་གི་ཡོད་རེད། དེ་ཚོའི་རིགས་ཕར་འགུག་རྒྱུའི་སྲིད་བྱུས་ཤིག་དང་། ཡང་སྲིད་བྱུས་གཞན་ཞིག་ནི། བཙན་བྱོལ་བོད་གཞུང་དང་ལངས་ཕྱོགས་མ་མཐུན་པ་དང་བསམ་ཚུལ་མ་མཐུན་པ། ཡང་རྒྱ་ནག་ཁོ་རང་ཚོ་ལའང་ལྟ་བ་སྡུག་པོ་ཡོད་མཁན་དེ་ཚོ་ཡང་འཐབ་ཕྱོགས་གཅིག་གྱུར་བྱེད་སའི་ཡུལ་གཙོ་བོ་ཞིག་ཡིན་ཟེར་ནས་སྲིད་བྱུས་བཏོན་ཡོང་གི་ཡོད་རེད། དེ་ཡིན་དུས། ང་ཚོ་གཞུང་དང་སྒེར་གང་ཡིན་ན་ཡང་། རྒྱ་ནག་དམར་པོའི་གཞུང་གིས་ཁ་མཁས་པོ་དང་དཔལ་འབྱོར་བསླུ་བྲིད་ཀྱིས་གང་མང་ཞིག་ང་ཚོའི་ནང་ལ་འཛུལ་བ་ཡིན་ན། ང་ཚོའི་གཞུང་དེ་ཉེན་ཁ་ཞིག་འཕྲད་པ་དང་། མཉམ་འབྲེལ་གྱི་ནུས་པ་ཉམས་རྒྱུ་ཡིན་པ་ཐག་ཆོད་རེད། དེ་ཚོ་ལ་ང་ཚོས་དོགས་ཟོན་ཡག་པོ་བྱས་རྡོག་རྩ་སྒྲིལ་ཐུབ་པ་ཡིན་ན། རྒྱ་ནག་གཞུང་གིས་ག་དུས་ཡིན་ན་ཡང་ང་ཚོ་ལ་སྟོབས་ཤུགས་ཤིག་བརྩིས་ཏེ་ང་ཚོ་ལ་ལྟོས་དགོས་པ་ཆགས་ཀྱི་རེད། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་སེམས་ཤུགས་ཆག་རྒྱུའི་ཆེད་དུ་བཙན་བྱོལ་སྒྲིག་འཛུགས་ཀྱི་ནུས་པ་མེད་ལུགས་དང་། བོད་ནས་གསར་དུ་ཕེབས་པ་རྣམས་ལ་ལྟ་རྟོག་ཡོད་ལུགས། རྒྱལ་སྤྱིའི་ཐོག་བོད་གཞུང་ཞེས་ཁས་ལེན་མེད་ལུགས་རྟག་པར་ཁྱབ་བསྒྲགས་བྱེད་ཀྱི་ཡོད། དེ་ག་ནང་བཞིན་རྒྱ་ནག་གི་དཔལ་འབྱོར་དང་དམག་གི་སྟོབས་ཤུགས་འཛམ་གླིང་ཡང་རྩེར་སླེབས་ཏེ་སྟོབས་ཆེན་གཞན་དང་བྲལ་བ་ཆགས་ལུགས་རྫུན་སྒྲིག་བྱེད་ཀྱི་ཡོད། འོན་ཀྱང་། དོན་དངོས་ཐོག་ཁོ་ཚོ་དམ་དྲག་གཅིག་པུའི་སྲིད་དབང་བསྐྱངས་པ་ལས། ནང་གི་སྟོབས་ཤུགས་དང་གདེང་ཚོད་ཡེ་ནས་མེད་པ་ཁོ་ཚོས་བྱེད་སྟངས་ལས་སླ་པོ་ཤེས་ཐུབ། མཐའ་མཇུག་ཏུ་མཉམ་དུ་འབྲེལ་ཏེ་ཞུ་བ་ཡིན་ན། རྔ་པ་ཀིརྟི་དགོན་པས་གཙོས་པའི་བོད་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་ལ་ཛ་དྲག་གི་གནས་སྟངས་འོག་ ཛ་དྲག་གི་གནས་སྟངས་གོང་དུ་ཞུས་པ་ནང་བཞིན་རེད། ས་ཆ་ཡོངས་རྫོགས་ལ་ཛ་དྲག་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། ང་རང་ཚོ་བོད་གཞིས་བྱེས་གཉིས་ཀྱི་ངོ་ཚབ་མཚོན་པའི་གཞུང་འདིས་དེའི་གནས་སྟངས་ག་འདྲ་ཡིན་དང་ག་འདྲ་ག་དུས་ཡིན་ན་ཡང་འཛམ་གླིང་ལ་ཡར་ལངས་དང་ག་དུས་ཡིན་ན་ཡང་བོད་ཀྱི་གནད་དོན་དེ་ཐོན་བཅུག་རྒྱུ་དང་ག་དུས་ཡིན་ན་ཡང་རྒྱལ་སྤྱིའི་གསར་ལམ་ཁག་ལ་ཐོན་ཐུབ་པ་བཟོ་དགོས་པ་དེ་ང་རང་ཚོའི་ལས་འགན་རེད། དེ་ཡང་གཞུང་འབྲེལ་མི་སྒེར་སྤྱི་འཐུས་སྒེར་སུ་འདྲ་ཞིག་ཡིན་རུང་བྱེད་ཀྱི་ཡོད་རེད། ཚོགས་པ་བྱེ་བྲག་པ་ཡིན་ན་ཡང་བྱེད་ཀྱི་ཡོད་རེད། དབྱིན་ཇི་ཤེས་མཁན་གྱིས་དབྱིན་ཇིའི་སྟེང་ནས་འགྲེལ་བཤད་བརྒྱབ། བོད་ཡིག་ཤེས་མཁན་གྱིས་བོད་ཡིག་གི་ལམ་ནས་འགྲེལ་བཤད་བརྒྱབ། རྒྱ་ཡིག་ཤེས་མཁན་གྱིས་རྒྱ་ཡིག་གི་སྟེང་ནས་འགྲེལ་བཤད་བརྒྱབ། གསར་ལམ་ཁག་གི་སྟེང་ལ་འགྲེལ་བཤད་བརྒྱབ། དེ་ཡིན་གཅིག་མིན་གཉིས་གཞུང་ཞིག་གིས་འདི་གྱིས་འདི་མ་གྱིས་ཞེས་ལབ་མ་དགོས་པར། དང་བླངས་ཀྱི་ཐོག་ལ་ཆུ་ཚོད་24རིང་ལ་ང་ཚོ་བོད་མི་མང་སྤྱི་འཐུས་ཤིག་ཡིན་པའི་ཆ་ནས་རྟག་པར་དོ་སྣང་བྱས་ཏེ། གང་ཡིན་པ་དེ་ཕར་བསྒྲགས་ཐུབ་པ་དེ་ང་ཚོའི་ལས་འགན་རེད། དེ་འདྲ་བྱས་པ་ཡིན་ན། རང་ཉིད་སྤྱི་མི་ཡིན་པའི་ལས་འགན་གྲུབ་ཡོད་རེད་དྲན་གྱི་འདུག་དེ་ཡིན་དུས། བསྡུས་ཏེ་ཞུ་བ་ཡིན་ན། གཞུང་འབྲེལ་གདུང་སེམས་མཉམ་འབྲེལ་གྱི་གྲོས་ཆོད་དེ་ལ་རྒྱབ་སྐྱོར་དང་མཉམ་དུ་སྐབས་15པའི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་ཡོངས་རྫོགས་ཀྱི་བགྲོ་གླེང་བྱེད་ས་དང་པོ་དེ་ཆབ་སྲིད་ཀྱི་གནད་དོན་གལ་ཆེན་པོ་ཞིག་དང་འབྲེལ་བསྡད་ཡོད་པ་ཡིན་ཙང་། གོང་དུ་བཀའ་བློན་ཁྲི་པ་མཆོག་གིས་གྲོས་ཚོགས་ཀྱི་གྲུབ་ཆ་དང་པོ། གྲོས་ཚོགས་ཀྱི་གྲུབ་ཆ་ཡག་པོ་ཞིག་འདུག་གསུངས་པ་གཞིར་བཟུང་། ང་ཚོས་སྐབས་15པ་དེའི་ནང་ལ། ཆུང་ཙག་ནས་མ་མཐུན་པ་ཡོང་གི་རེད། ཡིན་ན་ཡང་ཆེ་ས་ལ་ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་ཏེ་བོད་སྤྱི་པའི་རྩ་དོན་ཐོག་ལ་ང་ཚོས་ཤུགས་མཉམ་དུ་སྤུངས་ཐུབ་པའི་རེ་བ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་239ནས། སྤྱི་འཐུས་བསོད་ནམས་རྒྱལ་མཚན་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་འདིའི་ཐོག་ལ་བསམ་ཚུལ་འགའ་ཤས་ཤོད་རྒྱུའི་འདོད་པ་བྱུང་སོང་། སྤྱིར་བཏང་གནས་ཚུལ་ཆ་ཚང་འདི་ཁོར་ཡུག་འདིའི་ནང་དུ་ཡོད་མཁན་ཚང་མས་མཁྱེན་གྱི་ཡོད་རེད། དུས་ཚོད་ཐུང་ཐུང་ཞིག་གི་ནང་ལ་གནས་ཚུལ་འདི་ཆ་ཚང་བྱུང་བ་དེ་འདྲ་རྩ་བ་ཉིད་ནས་མ་རེད། གོང་གི་ཞལ་འདྲེན་ཞིག་གིས་གསུངས་པ་ནང་བཞིན་རེད། རྒྱ་ནག་གིས་ཁ་གཏད་བྱས་པ་འདི་དུམ་བུ་གཏོང་རྒྱུའི་སྲིད་བྱུས་འདི་རྒྱ་ནག་འགོ་བརྩམས་པ་ནས་ཡོད་པའི་གནས་ཚུལ་ཞིག་རེད། དེ་ག་ནང་བཞིན་སྔོན་མར་དམར་པོ་མ་འོངས་པའི་སྔ་རོལ་ནས་སི་ཁྲོན་མངའ་སྡེ་དེའི་ནང་དུ་དཀའ་ངལ་ཤུགས་ཆེན་པོ་མང་པོ་ཞིག་སྤྲད་པ་དང་། མནར་གཅོད་གདུག་རྩུབ་ཚད་ལས་བརྒལ་བ་བཏང་ནས་བསྡད་པ་རེད། ཁོ་རང་ཚོས་གཞུང་བརྗེ་ལེན་བྱེད་པའི་གནས་སྟངས་ཤིག་ལ་སླེབས་པ་རེད། ཡིན་ན་ཡང་ལོ་8སྔོན་གྱི་བྱ་སྤྱོད་འདི་ད་དུང་ཡིན་ན་ཡང་འགྱུར་བ་མེད་པར་གནས་ཡོད་རེད། ང་ཚོས་མཐའ་མཚམས་ཡོད་པའི་བོད་པའི་མི་རིགས་རྣམས་བཙན་གནོན་དང་ གསོད་ས་སོགས་ཀྱི་དྲག་པོའི་སྲིད་བྱུས་འདི་ལ་ངས་བལྟས་ན། རྒྱ་མིའི་མི་ཐོག་ཁ་ཤས་ཀྱི་དངོས་ནས་འགྱུར་བ་མེད་པའི་བྱ་སྤྱོད་ཅིག་རེད། རང་ངོས་ནས་ཀྱང་ངོས་འཛིན་འདི་ག་རང་བྱེད་ཀྱི་ཡོད། ལྷག་པར་དུ་ཉེ་དུས་སུ་བོད་ས་སྟོད་སྨད་བར་གསུམ་དུ་དཀའ་ངལ་མང་པོ་ཞེ་དྲག་བྱུང་བ་རེད། དེས་ན་འདི་ཚོ་ཆ་ཚང་རྒྱ་ནག་གིས་གང་རེད་དམ་ཟེར་ན། གང་རེད་དམ་ཞེ་ན། རྒྱ་ནག་གི་རྗེས་ཕྱོགས་ཀྱི་སྲིད་བྱུས་འཛིན་སྟངས་འདི་གཅིག་མཚུངས་རེད། ལམ་སེང་དམག་མི་བཏང་ནས་དྲག་པོའི་བྱ་སྤྱོད་སྤེལ་བ་འདི་རེད། ལྷག་པར་དུ་རྔ་བ་རྫོང་གི་ཁྲོམ་གཞུང་ནང་འགྲེམས་སྤེལ་བྱས་པའི་ཡིག་ཆ་འདི་ཚོར་ལྟ་དུས། དེ་བས་ཀྱང་ཡ་ང་བ་ཞིག་རེད། མེ་མདའ་བཀོད་འདོམས་བྱ་དགོས་པ་དང་། མེ་མདའ་དམར་པོའི་ཚོགས་པའི་ལག་ཏུ་ཡོད་པ། བྱས་ཙང་། འདི་འདྲའི་ཡི་གེ་མང་པོ་ཞིག་ཁྲོམ་ལ་སྦྱར་ནས་དྲ་རྒྱ་དང་སྲང་ལམ་ཐོག་འགྲོ་ཡི་ཡོད་པ་འདི་རེད། བྱས་དུས་ད་ལྟའི་འཇིགས་སྐུལ་བྱེད་སྟངས་འདི་ལ་ཡར་རྒྱས་ཤིག་བྱས་པ་ཡིན་ན། དུས་རབས་སྔོན་མ་ལོ་རབས་50་པ་དང་ལོ་རབས་60་པའི་རྣམ་འགྱུར་སྟོན་སྟངས་འདི་ཡང་། སྟོན་སྟངས་འདི་ཡང་བསྐྱར་ལྷུང་ཡོད་པ་ལྟ་བུ་ཞིག་མཐོང་གི་ཡོད། དེས་ན་གནས་ཚུལ་འདི་ཡི་རིགས་བཟོད་གླགས་བྲལ་བ་ལྟ་བུ་ཞིག་རེད། ད་ལྟའི་ཆར་བོད་ས་སྟོད་སྨད་བར་གསུམ་དང་ལྷག་པར་ཀིརྟི་དགོན་པར་རང་ལུས་མེར་སྲེག་བྱས་པའི་གནས་ཚུལ་ཞིག་བྱུང་རྐྱེན་ཆ་ཚང་བཟོ་མཁན་འདི་རྒྱ་མི་རང་རེད་མ་གཏོགས། ཁོང་ཚོ་བརྒྱུད་ལམ་ཁག་ནས་གསལ་བསྒྲགས་བྱེད་སྟངས་དང་། ཁྲོམ་ལ་ཡི་གེ་སྦྱར་སྟངས་སོགས་ཀྱི་རྐྱེན་བྱས་ནས། ད་ལྟའི་གནས་ཚུལ་འདི་བསླངས་པ་རེད། དེས་ན། ང་རང་སྒེར་གྱི་ངོས་ནས་ངོས་འཛིན་དེ་ག་རང་བྱེད་ཀྱི་ཡོད། དེ་ནས་དཔལ་ལྡན་ཚོགས་མཆོག་བརྒྱུད་ནས་རྒྱ་ནག་རང་གི་ནང་ལ་ས་གནས་སི་ཁྲོན་ཞིང་ཆེན་གྱི་སྲིད་ཁྲིམས་ཚན་པའི་ལས་བྱེད་དེ་ཚོ་ངོ་སྲུང་སློང་རྒྱུའི་ཆེད་དུ་རྙོག་དྲ་ཆུང་ཆུང་ཞིག་ཡིན་ན་ཆེན་པོ་བཟོས་ནས་ཁ་སྣོན་བརྒྱབ། དེ་ནས་འདི་འབུར་འཇོམས་གཏོང་བ་ཡིན་ན། རང་གི་གོ་གནས་སྤེལ་རྒྱུའི་སྲིད་བྱུས་འདི། འདས་པའི་རྒྱ་ནག་གི་ལོ་རྒྱུས་མང་པོ་ཞིག་ནང་བྱུང་བ་རེད་ལ། ཉེ་བའི་དུས་སུའང་གནས་ཚུལ་དེ་ག་རང་བྱུང་གི་ཡོད་རེད། སི་ཁྲོན་ཞིང་ཆེན་གྱི་དྲག་ཆས་ཉེན་རྟོག་ཚན་པས་རྔ་བ་ཀིརྟི་དགོན་ལ་སྤེལ་བའི་བྱ་སྤྱོད་འདིའི་རིགས་དང་། ཁོང་ཚོས་པར་བཞག་པའི་ཉིན་ཐོ་འདི་ཚོ་ཡང་། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་སྲིད་ཁྲིམས་ཚན་པ་དང་། རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་ཁྲིམས་ཚན་པའི་ཞིབ་འཇུག་བྱེད་མཁན་ཚོས་ས་གནས་ནས་བཏོན་བཞག་པ་འདི་བདེན་པ་ཡིན་ནམ། བདེན་པ་ཡིན་མིན་གྱི་ཐད་ཞིབ་དཔྱོད་གནང་དགོས་པ་འདི་གལ་ཆེན་པོ་ཞེ་དྲག་རེད། དེ་ག་ནང་བཞིན་རྒྱ་ནག་རང་གི་གསར་འགོད་པ་ཆ་ཚང་ས་གནས་རང་ལ་རང་དབང་གི་སྒོ་ནས་བཏང་དགོས་པ་འདི་གལ་ཆེན་པོ་ཞེ་དྲག་རེད། དེ་བཞིན་དུ་རྒྱ་ནག་ནང་དུ་ཡོད་པའི་འབྲེལ་ཡོད་མི་མང་པོ་ཞིག་གིས་གནས་ཚུལ་འདི་དང་འབྲེལ་བའི་རྒྱ་ནག་དབུས་གཞུང་དང་། དེ་ག་ནང་བཞིན་སྲིད་ཁྲིམས་ཚན་པར་སོ་སོ་ལྟ་ཚུལ་བསྟན་བཞག་པའི་ཡིག་ཆ་མང་པོ་ཞིག་ཕུལ་ཡོད་རེད། འདི་ཚོ་ཆ་ཚང་ བདག་གཉེར་བྱས་ནས། ས་གནས་དངོས་ཀྱི་གནས་ཚུལ་ལ་བརྟག་ཞིབ་ཡག་པོ་བྱེད་དགོས་པ་དང་། དྲང་བདེན་གྱི་ལམ་ནས་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་གཞིར་བཟུང་ནས་རྟོག་ཞིབ་ཡག་པོ་ཞིག་བྱེད་རྒྱུའི་རེ་སྐུལ་བྱེད་ཀྱི་ཡོད། དེ་ག་ནང་བཞིན་གྲོས་ཚོགས་འདི་ཡི་ནང་གི་ཕྱག་སྦྲེལ་མང་པོ་ཞིག་གིས་བཀའ་སློབ་ཕེབས་པ་རེད། ང་རང་ཚོ་གྲོས་ཆོད་འདིའི་སྟེང་གྲོས་ཆོད་འདི་རྟིང་སྐུལ་བྱས་ནས། རྒྱལ་སྤྱིའི་ཚོགས་པ་ཁག་དང་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་ད་དུང་བརྒྱུད་ལམ་ཆེ་བ་ཁག་འདི་ཚོ་ཕར་སོང་ནས། ས་གནས་འདི་གའི་གནས་ཚུལ་ངོ་མ་རྟོག་ཞིབ་བྱུང་སླད། ད་ལྟ་ནས་ལས་རིམ་བང་བསྒྲིགས་ནས་ཕར་བརྒྱུད་སྐུར་བྱེད་རྒྱུ་འདི། ཕར་བརྒྱུད་སྐུར་བྱེད་རྒྱུ་འདི་ཚོ་མོས་མཐུན་གནང་དགོས་ཀྱི་རེད། མཐའ་དོན་འདི་ལ་གྲོས་ཆོད་འདི་ལ་རྒྱབ་སྐྱོར་གཙང་མ་ཡོད། སྤྱི་འཐུས་རྒྱ་རི་ཐར་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གསུམ་པ་ལ་རྒྱབ་སྐྱོར་ཆ་ཚང་ཞུས་པ་དང་མཉམ་དུ། སོ་སོའི་ངོས་ནས་ད་རེས་བརྗོད་གཞི་འདི་དང་འབྲེལ་བའི་ཐོག་བསམ་ཚུལ་འགའ་རེ་ཞུ་རྒྱུ་ཡོད། སྤྱིར་བཏང་རྒྱ་ནག་གཞུང་གིས་ལོ་རབས་50་པའི་འགོ་སྟོད་ནས་དུས་རབས་21་སྟེ། ད་རིང་གི་བར་དུ་བོད་མི་རིགས་ཀྱི་སྟེང་ལ་དྲག་རྩུབ་ཆེ་བའི་གཉའ་གནོན་དང་དམར་གསོད་རང་བཞིན་གྱི་ལས་འགུལ་འདྲ་མིན་ཞིག་སྤེལ་བ་རེད། ད་ལྟའི་བར་དུ་ཉིན་གཅིག་ལའང་མཚམས་འཇོག་བྱེད་མྱོང་མེད་པ་ཞིག་རེད། ཡིན་ན་ཡང་། བོད་མི་རིགས་ཀྱིས་མྱངས་དང་མྱོང་བཞིན་པའི་ལུས་སེམས་གཉིས་ཀའི་སྡུག་བསྔལ་འདི་དག་རྒྱལ་སྤྱིའི་ཐོག་གི་རྒྱལ་ཁབ་ཁག་རེད། ཡང་ན་ཆོས་སྡེ་དང་མི་སྡེ་སུ་ཞིག་ལ་མཚོན་ནའང་རེད། བོད་མི་རིགས་ཀྱིས་མྱོང་བཞིན་པའི་སྡུག་བསྔལ་གྱི་གནས་ཚུལ་དེའི་རིགས་ཇི་མ་ཇི་བཞིན་ཧ་གོ་གི་ཡོད་དམ་ཞེ་ན། ཆད་ལྷག་མེད་པར་ཇི་བཞིན་དུ་ཧ་གོ་མཁན་ཧ་ཅང་གི་ཉུང་ཉུང་ཡིན་པའི་གནས་ཚུལ་ཞིག་ཆགས་ཡོད་པ་རེད། རྒྱུ་མཚན་གང་འདྲ་ཞིག་གི་དབང་གིས་རེད་དམ་ཞེ་ན། རྒྱ་ནག་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཁྱད་པར་བ་ཞིག་ཡོད་པ་རེད། དེ་ནི་ལྟར་སྣང་དྲིལ་བསྒྲགས་ཀྱི་ནུས་ཤུགས་དེ་རེད་ལ། རྒྱ་ནག་དམར་པོའི་གཞུང་དང་ད་བར་སྲ་བརྟན་ངང་གནས་ཐུབ་པའི་རྒྱུ་མཚན་ཡང་འདི་ལྟ་བུའི་བཅོས་མའི་དྲིལ་བསྒྲགས་རིགས་ལ་བརྟེན་ནས་བྱུང་བ་ཞིག་རེད་བསམ་གྱི་འདུག་དེ་ནི། བོད་ཙམ་མ་ཡིན་པར། རྒྱ་ནག་མི་གྲངས་དུང་ཕྱུར་13་ལའང་ཁྱབ་ཡོད་པ་ཞིག་རེད། དྲིལ་བསྒྲགས་བྱེད་སྟངས་འདི་ལ་ལྟར་སྣང་གི་དྲིལ་བསྒྲགས་ཟེར་ནའང་མ་འགྲིག་པ་མི་འདུག་གང་ལྟར། གང་ལྟར། དངོས་ལྟར་དུ་སྣང་ཡང་དོན་དམ་དུ་མེད་པའི་བྱ་སྤྱོད་ཅིག་ལ་ཟེར་གྱི་ཡོད། ཁོང་ཚོས་འདི་ལྟ་བུའི་དྲིལ་བསྒྲགས་ཀྱི་ནུས་པ་ཞིག་ལ་བརྟེན་ནས་རྒྱལ་སྤྱིའི་ཐོག་འདྲ་ཆགས་པོའི་ལས་དོན་ཞིག་སྒྲུབ་ཀྱི་ཡོད་པ་རེད། དཔེ་དེ་བཞིན་དུ་ང་ཚོ་བོད་མི་རིགས་ཀྱི་ཐོག་ལ་བཙན་གནོན་དང་གདུག་རྩུབ། གཏོར་བཅོམ་སོགས་རིགས་མི་འདྲ་བའི་ལས་འགུལ་རབ་དང་རིམ་པ་ཞིག་སྤེལ་དང་སྤེལ་མུས་སུ་ཡོད་པ་འདི། སྤྱི་ཡོངས་ཀྱི་ཆ་ནས་མི་མངོན་པ་ཞིག་རེད། ཡིན་ན་ཡང་། རྒྱ་གཞུང་གི་བཤད་སྟངས་ལ་གཞིགས་ན། བདེ་སྐྱིད་དང་ཡར་རྒྱས་ཁོ་ནའི་ཕྱོགས་རེད། དཔེར། མེ་ཏོག་ཞིག་ལ་ཆ་བཞག་པ་ཡིན་ན། དེའི་དབྱིབས་དང་ཁ་དོག་འདབ་མ། དྲི་མ་སོགས་འདི་འདྲ་ཞིག་ཡོད་པ་རེད་ཟེར་བའི་དྲིལ་བསྒྲགས་ཀྱི་བྱེད་ནུས་ཤིག་སྟོན་པ་ཙམ་ལས། དོན་དངོས་ཐོག་དེ་ནི་བལྟས་ན་ངམ། དོ་སྣང་གི་མེ་ཏོག་ཞིག་ཆགས་ཡོད་པ་རེད། བོད་ཀྱི་དངོས་དོན་དེ་རྒྱལ་སྤྱིའི་སྒྲིག་འཛུགས་སུ་ཞིག་གིས་ཀྱང་ཇི་བཞིན་མཐོང་ཐུབ་རྒྱུ་ཁག་པོ་རེད། དེ་བས་ང་རང་ཚོས་ཀྱང་མ་འོངས་པར་ག་རེ་གནང་དགོས་ཀྱི་རེད་དམ་ཟེར་ན། ང་རང་སྒེར་གྱི་གནས་ཚུལ་ནི། རྒྱ་གཞུང་གི་བྱེད་སྟངས་མང་པོ་ཞིག་དྲིལ་བསྒྲགས་ལ་བརྟེན་གྱི་ཡོད་པ་དང་། དྲིལ་བསྒྲགས་དེའང་དོན་དངོས་དང་མི་མཐུན་པའི་དྲིལ་བསྒྲགས་ལྟར་སྣང་མ་ཡིན་པ། ལྟར་སྣང་། ལྟར་སྣང་མ་ཞིག་ཡིན་པས། དངོས་ལྟར་དུ་སྣང་ཡང་དོན་དམ་དུ་མེད་པའི་གཡོ་སྒྱུའི་བྱ་སྤྱོད་དེ་བེད་སྤྱོད་བཏང་ཡོད། དེ་ནི་ལོ་རྒྱུས་རང་བཞིན་གྱི་རྒྱ་ནག་གིས་བོད་ཐོག་འཛིན་པའི་ཆབ་སྲིད་ལྟ་བུའི་ཆབ་སྲིད་ལྟ་གྲུབ་ཅིག་རེད་ཟེར་ན་རེད། ང་ཚོས་ངེས་པར་དུ་རྒྱ་ནག་དམར་པོའི་གཞུང་གིས་ང་ཚོར་བེད་སྤྱོད་གཏོང་བཞིན་པའི་སྲིད་བྱུས་ལྟར་སྣང་། སྲིད་བྱུས་ལྟར་སྣང་མ་འདིའི་མདུན་རྒྱབ་ངོས་ཟིན་པའི་ཐོག་ནས། ང་རང་ཚོའི་ངོས་ནས་ཀྱང་དེ་ལ་དཔག་པའི་དྲིལ་བསྒྲགས་ནུས་ཤུགས་ཆེ་རུ་གཏོང་དགོས་པ་དེ་གལ་གནད་ཆེན་པོ་རེད་ལ། ང་ཚོའི་དྲིལ་བསྒྲགས་ཀྱི་ངོ་བོ་དྲང་བདེན་དང་དངོས་ཡོད་ལས་ཁ་མ་གྱེས་པ་བྱེད་དགོས། ང་ཚོའི་ངོས་ནས་དྲིལ་བསྒྲགས་ནུས་ཤུགས་ཆེ་རུ་གཏོང་དགོས་ན། དང་པོ་འདི་ལ་བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྟོགས་བྱེད་རྒྱུ་གཙོ་བོ་རེད། རྒྱལ་སྤྱིའི་མི་རིགས་འདྲ་མིན་དང་རྒྱལ་ཁབ་འདྲ་མིན་བཤད་མ་དགོས། ངེད་ཅག་རྣམས་ཀྱིས་གནས་སྟངས་ཁ་གསལ་གཏིང་གསལ་ཞིག་ཤེས་རྟོགས་བྱེད་ཐུབ་ཡོད་པ་མ་རེད། ལྐོག་གྱུར་དང་མུན་ནག་གིས་བཀབ་པའི་སྤྱི་ཚོགས་དེ་ལས་སླ་པོར་མཐོང་ཐུབ་མེད་པ་ཞིག་རེད། གོམ་པ་དང་པོ་དེ་ང་ཚོས་བོད་ནང་གི་གནས་སྟངས་ཇི་བཞིན་དུ་མཁྱེན་རྟོགས་ཡོང་རྒྱུ་འབད་བརྩོན་བྱས་ནས། དངོས་ཡོད་གནས་ཚུལ་རྣམས་སྡེ་ཚན་སྡེ་ཚན་དུ་བགོ་བ་སྟེ། དཔེར་ན། རྒྱ་གཞུང་གིས་ཐེངས་དང་པོར་བོད་ཀྱི་རིག་གཞུང་ཐོག་ཚད་བཀག་དང་གཏོར་སྐྱོན་ཇི་ཙམ་བྱས་ཡོད་མེད། དེང་སྐབས་ག་འདྲ་བྱེད་བཞིན་པ། མ་འོངས་པར་ག་རེ་བྱེད་འཆར་ཡོད་པ། དེ་དག་གི་དམིགས་ཡུལ་དང་རྒྱབ་ལྗོངས་ག་འདྲ་ཡིན་མིན། དེ་བཞིན་དུ་འགྲོ་བ་མིའི་ཐོབ་ཐང་གི་ཕྱོགས་རེད། བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་ཐོག་རེད། ཕྱོགས་དང་པོ་ཞིག་ནི། ཕྱོགས་མང་པོ་ཞིག་ནི་གནས་སྟངས་རྣམས་ཇི་བཞིན་གོ་རིམ་དང་ལྡན་པའི་སྒོ་ནས་མཁྱེན་རྟོགས་ཐུབ་པ་བྱ་དགོས། དེ་ལྟར་དངོས་ཡོད་གནས་ཚུལ་རྣམས་མི་ཡི་ཁྲོད་དུ་གནས་ཡོད་ཀྱང་། རྒྱུས་ལོན། རྒྱུས་ལོན་ཞིང་ཧ་ཅང་ རྒྱུས་ལོན་ཞིང་ཧ་གོ་བར་བྱས་རྗེས་རིམ་གྱིས་རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་ལྡན་པའི་ཐོག་ནས། གནས་ཚུལ་ལྡན་པའི་ཐོག་ནས། བོད་གཞུང་མང་གཉིས་ཀྱིས་ཆིག་སྒྲིལ་སྟོབས་ཤུགས་སྤྱད་དེ་བརྒྱུད་བསྒྲགས་བྱེད་དགོས་པ་འདི་དོན་གནད་གཙིགས་ཆེན་པོ་ཞིག་རེད་བསམ་གྱི་ཡོད། རྒྱ་ནག་གིས་དྲང་བདེན་དང་དོན་དངོས་མིན་པའི་དྲིལ་བསྒྲགས་བྱེད་སྟངས་ཐད་དཔེ་བརྗོད་ཅིག་བཞག་ན། ཕྱི་ལོ་2008ལོར་ བོད་ས་སྟོད་སྨད་བར་གསུམ་དུ་རྒྱ་ནག་གི་དྲག་རྩུབ་དང་གཉའ་གནོན་མ་ཐུབ་པར། ང་ཚོ་བོད་པ་ཚོས་ཀྱང་ཛ་དྲག་རང་བཞིན་གྱི་ང་རྒྱལ་དང་ནུས་ཤུགས་ལྡན་པའི་ལས་འགུལ་མང་པོ་ཞིག་སྤེལ་བ་རེད། སྐབས་དེར་རྒྱ་གཞུང་གིས་གནས་ཚུལ་འདིའི་ངོ་བོ་རང་བཞིན་ཁ་བསྒྱུར་བྱས་ཏེ། དྲག་གནོན་གྱི་ལམ་ནས་མཚམས་འཇོག་དང་། དྲིལ་བསྒྲགས་ཀྱི་ལམ་ནས་མེད་པ་བཟོ་རྒྱུའི་ཐབས་ཤེས་བྱས་ཡོད་རེད། རྒྱ་གཞུང་ལ་མཚོན་ན་སྐབས་དེའི་བྱུང་རིམ་དང་གནས་སྟངས་ངོ་མ་མང་པོ་ཞིག་རྒྱལ་སྤྱིའི་ཐོག་སྦས་སྐུང་བྱེད་དགོས་ཀྱི་ཡོད་པ་རེད། དེ་ནི་ཁོང་ཚོས་དུས་རབས་21པའི་མིའི་རིགས་ཀྱི་སྤྱི་ཚོགས་ཁོར་ཡུག་ལ་མི་འཚམ་པའི་ལས་ཀ་ཞིག་བྱས་ཡོད་པ་རེད། བྱ་སྤྱོད་དེ་རྒྱལ་སྤྱི་ཙམ་མ་ཟད། རྒྱ་ནག་རང་གི་མངའ་ཁོངས་སུའང་སྦས་སྐུང་བྱེད་དགོས་བྱུང་བ་རེད། དཔེར་ན། རྒྱ་གཞུང་གིས་གསུམ་14ཟེར་བའི་ལས་འགུལ་དེ་ནི་རྡུང་གསོག་འཕྲོག་བཅོམ་སོགས་ཀྱི་མིང་རྫུན་ངན་པ་བཏགས་ནས། རྒྱ་ནག་ནང་ཁོངས་དུ་མི་རིགས་དང་མི་རིགས་དབར་གྱི་འགལ་ཟླར་བསྒྱུར་ཅི་ཐུབ་བྱས་སོང་། དེ་ལྟར་མི་བྱེད་ཐབས་མེད་ཆགས་པ་རེད། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་བཤད་མ་དགོས་པར། སོ་སོའི་མི་མང་ནང་དུའང་གབ་སྦས་དང་གསང་བ་མ་བྱས་ན་ཁོང་ཚོས་ངོ་གདོང་ངོ་མ་དེ་མཐོང་བར་དངངས་སྐྲག་ཆེན་པོ་སྐྱེ་གི་ཡོད་པ་ཞིག་རེད། དེ་ལྟ་བུའི་ཐབས་སྡུག་གི་བྱེད་སྟངས་རྣམས་ང་ཚོས་ངེས་པར་དུ་གསལ་པོ་ཤེས་ཐུབ་པ་བྱེད་དགོས། ཡང་གཅིག་བཤད་ན། ཕྱི་ལོ་2008ལོར་བོད་མདོ་སྨད་རྔ་པ་ཀིརྟི་དགོན་དུ་དགེ་འདུན་པ་མང་པོ་དམར་གསོད་བཏང་རྗེས། རྒྱ་རིགས་ཡིན་མིན་དང་། དམག་འཐབ་དམག་རྟགས་ཡོད་མེད་མི་གསལ་ཡང་། ལག་ཏུ་བོད་ཀྱི་རྒྱལ་དར་ཐོགས་པ་དང་། ལུས་ལ་དམག་ཆས་གྱོན་པའི་མི་མང་པོ་ཞིག་རུ་སྒྲིག་རིང་པོ་ཞིག་རྔ་པའི་རྩྭ་ཐང་ནས་འགྲེམས་སྟོན་ཐེངས་གཅིག་བྱས་སོང་། དེས་ག་འདྲ་མཚོན་གྱི་ཡོད་པ་རེད། དེ་ལས་ང་ཚོས་ཅི་ཞིག་ཤེས་ཐུབ་ཟེར་ན། རྒྱ་གཞུང་གི་བཅོས་མའི་ལས་འགུལ་ལམ་སྒྲིག་ལམ་ལྟར་སྒྲིག་ལམ་ལྟར་སྣང་མ་དེར་དགོས་མཁོ་ཡོད་པའི་ལག་ཆ་ཞིག་གྲ་སྒྲིག་བྱེད་ཀྱི་ཡོད་པ་གསལ་པོ་རེད། རྒྱལ་སྤྱིའི་ཐོག་བོད་མ་ཐོན་པའི་རྫུན་སྒྲིག་གི་དྲིལ་བསྒྲགས་དེ་འགྲོ་ཐུབ་ཀྱི་མ་རེད། རྒྱུ་མཚན་བོད་ཀྱིས་རྒྱ་ནག་ལ་དམག་ཁྲལ་སློང་གི་མེད་པ་དང་། དེ་ལྟར་བྱས་པའི་ནུས་ཚད་མེད་པ་ཡང་ཤེས་ཀྱི་ཡོད་པ་རེད། ཡིན་ཡང་སྐབས་དེར་རྒྱ་ནག་ས་ཁུལ་མང་པོ་ཞིག་ནས་དམག་མི་དཔུང་སྐྱོད་བྱེད་བཞིན་པ་དང་། ས་གནས་ཁག་གི་བཙོན་ཁང་ཐམས་ཅད་བོད་མིས་ཁེངས་པ་དང་། སྨན་ཁང་ཐམས་ཅད་ཀྱང་དེ་ལྟར་གྱུར་ཡོད་པས། རྒྱ་ནག་མི་མང་ལ་མགོ་སྐོར་གཏོང་བྱེད་ཅིག་རེད། བོད་མི་སྡུག་པོ་ཡོད་ཚད་དང་ངན་པ་ཡོད་ཚད་ཁོང་ཚོའི་དམག་མི་རྒྱ་གར་ནས་བཏང་ཡོད་ཚུལ་སོགས་ཀྱི་རྫུན་སྒྲིག་བྱེད་ཐབས་ཤིག་ཡིན་མི་སྲིད་པ་མ་རེད། གལ་ཏེ་དེ་འདྲ་ཞིག་ཡིན་ན། གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲ་ཞིག་སྤེལ་དགོས་དོན་ཡོད་པ་མ་རེད། འདི་དག་ཐམས་ཅད་ནི་དཔེ་མཚོན་ཙམ་ཞིག་རེད། བྱས་ཙང་། ང་ཚོའི་ནང་ལ་སྡེ་ཚན་བགོས་ནས་བོད་ནང་གི་གནས་སྟངས་མཐའ་དག་ཁ་གསལ་གོ་བདེ་ཡོད་ཆེད་ཞིབ་འཇུག་ཐེངས་གཅིག་པ་ཞིག་བྱེད་རྒྱུར་འབད་པ་བྱེད་དགོས། ང་ཚོའི་ཞིབ་འཇུག་གི་མཇུག་འབྲས་དེ་རྣམས་རྒྱལ་སྤྱིའི་བརྒྱུད་ལམ་ཁག་དང་ཚོགས་སྡེ་སོགས་ལ་དྲིལ་བསྒྲགས་བརྒྱུད་སྐུལ་བྱེད་དགོས། ང་ཚོའི་ནུས་པ་ནི་དྲིལ་བསྒྲགས་ཁོ་ན་རེད་མ་གཏོགས། ང་ཚོས་རྒྱ་ནག་ལ་དམག་རྒྱག་གི་ཡིན་ཟེར་གྱི་ཡོད་པ་མ་རེད་ལ། དེ་ལྟར་དམག་རྒྱག་པའི་ནུས་རྩལ་ཀྱང་ཡོད་པ་མ་རེད། དེ་བཞིན་དུ་རྒྱ་ནག་མི་མང་དུང་ཕྱུར་13ལྷག་གིས་འགོ་ཁྲིད་པའི་དམར་པོའི་གཞུང་དེ་གཏོར་རྩིས་བྱས་པ་ཞིག་དེ་བས་ཀྱང་མ་རེད། ང་ཚོས་བྱེད་འདོད་པ་ནི། མི་འདོད་པའི་གཉའ་གནོན་དང་གདུག་རྩུབ་ཀྱི་བྱེད་སྟངས་ དེའི་རིགས་ལ་མཚམས་འཇོག་བྱེད་ཐབས་དང་། དེང་སྐབས་ཀྱི་བོད་མི་ཚོའི་ལུས་སེམས་གཉིས་ཀྱི་ཐོག་གི་ན་ཚ་ཟུག་གཟེར་ཅན་གྱི་སྡུག་བསྔལ་དང་། མི་རིགས་ཀྱི་ངོ་བོ་རྩ་གཏོར་བྱེད་པའི་རྒྱ་གཞུང་དྲག་རྩུབ་ལ་ངོ་རྒོལ་གྱི་ལས་འགུལ་ཡིན་དུས། དུས་སུ་སྤེལ་དགོས་པ་རེད། ང་ཚོའི་རེ་བ་བྱེད་ས་དང་། སྐྱབས་སུ་བཅོལ་ས་དེ་གཞན་གང་ཡང་མ་ཡིན་པར། གོ་ལ་ཧྲིལ་པོ་འདིའི་ཐོག་གི་ཡ་རབས་སྤྱོད་བཟང་གི་འགྲོ་བ་མི་རིགས་དང་། ཁྲིམས་ལྡན་རྒྱལ་ཁབ་ཁག་རེད། དེ་དག་ནི་ང་ཚོའི་དཔུང་རོགས་དངོས་དེ་རེད། ད་དུང་ང་ཚོས་ཤེས་དགོས་པ་ཞིག་ནི། རྒྱ་ནག་གི་མཁྲེགས་བཟུང་སྲིད་བྱུས་དེ་འདི་འདྲ་དྲིལ་བསྒྲགས་བཅོས་མ་དག་ལ་བརྟེན་ནས་ཡོད་པ་ངོས་འཛིན་པའི་ཐོག་ང་ཚོས་ནུས་ཤུགས་ལྡན་ལ་དངོས་དོན་མཚོན་པའི་དྲིལ་བསྒྲགས་ནུས་ལྡན་ནུས་ཤུགས་གོང་མཐོར་གཏོང་དགོས། མཐའ་དོན་དུ། ད་རེས་ཀྱི་འདི་ནས་སྐབས་15པའི་བོད་མི་མང་སྤྱི་འཐུས་ཤིག་གི་མིང་ཁུར་ནས་བོད་མི་ཕྱི་ནང་གི་བོད་མི་ཚོར་ཞུ་རྒྱུ་ཞིག་ཡོད་པ་ནི། རྩ་བའི་ཆ་ནས་ང་ཚོས་ཆབ་སྲིད་དང་། ལམ་ལུགས། ལོ་རྒྱུས་རང་བཞིན་སོགས་ལ་འགྱུར་བ་གང་འཚམ་བྱུང་བའི་དཀྱོག་མཚམས་ཤིག་ཏུ་འཁེལ་ཡོད་མོད། ང་ཚོས་བོད་དོན་ལས་འགུལ་གྱི་བྱ་གཞག་ལ་འགྱུར་བ་གང་ཡང་བྱུང་ཡོད་པ་མ་རེད་ལ། གང་འཚམ་དེ་མཚམས་འཇོག་རྩ་བ་ནས་བྱས་ཡོད་པ་མ་རེད། རྒྱུ་མཚན་རྒྱ་གཞུང་གི་སྡུག་སྦྱོང་མནར་གཅོད་དང་། དྲག་རྩུབ་ཅན་གྱི་བྱེད་ཐབས་སྤྱད་དེ་བོད་མི་རིགས་ཀྱི་ངོ་བོ་བརླག་ཐབས་སུ། བོད་མིའི་ལུས་སེམས་གཉིས་ལ་ཕོག་པའི་ན་ཚ་དང་། ཟུག་གཟེར་ཅན་གྱི་ཚོར་རླབས་འདི་མཚམས་མ་བཞག་གི་བར་དུ། ང་ཚོའི་འཐབ་རྩོད་ཀྱི་འགན་འཁྲི་ནམ་ཡང་མཚམས་འཇོག་ཐབས་ཡོད་པ་མ་རེད། དེ་ནི་ང་རང་གི་རེ་བ་དང་མཐའ་མའི་འབོད་སྐུལ་ཡིན། ཐུགས་རྗེ་ཆེ།